བྱས་བྱས་ནི་ང་ཚོ་ཕྱི་ལོགས་འགྲོ་བའི་སྐབས་ལ་ཡིན་ན་ཡང་རྒྱ་མིའི་ཚགས་པར་རྟག་པར་བྲིས་ཀྱི་འདུག་བ། རྡ་རམ་ས་ལ་ཡོད་པའི་ཁ་བརྡའི་སྒྲིག་འཛུགས་དེ་ལ་ངོས་ལེན་བྱེད་མཁན་སུ་གང་ཡོད་མ་རེད་ད། རྒྱབ་སྐྱོར་བྱེད་མཁན་སུ་གང་ཡོད་མ་རེད་ད་ཟེར་གྱི་རེད། ད་འདི་མ་རེད། ཨ་རི་གཞུང་གི་ངོས་ལེན་ཡོད་རེད། དོན་གཅོད་ལ་ཡིན་པ་ཡིན་ན་ཡང་ངོས་ལེན་ཡོད་རེད། ད་འདི་ངས་ཇི་ལྟར་ཞུས་ན་ལན་པོ་མི་འདུག་སྟེ། ཐེ་ཝན་གཞུང་ཚབ་ཞུ་ཡོད་རེད་བ། ཐེ་ཁོང་ཕེབས་ཐུབ་རེད། ད་འདི་ཐེ་ཝན་ལ་གནས་ཚུལ་ཆེན་པོ་ཞེ་པོ་རེད། ད་ཕྱི་སྲིད་ལས་ཁུངས་ཕེབས་ཐུབ་རེད། ད་ལན་ང་ཚོ་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་གི་ལས་བྱེད་དང་ཕོ་བྲང་དཀར་པོ་དང་དྲ་རྒྱའི་བརྒྱུད་ནས་རེད། དོན་གཅོད་རང་ཕེབས་ཐུབ་པ་འདི་ངའི་བསམ་པ་ལ་ནི་གོང་ས་མཆོག་དགོངས་པ་ཡོད་པ་ནང་བཞིན། ང་ཚོ་ཚང་མས་ཀྱི་རེ་བ་ཡོད་པ་ནང་བཞིན་ཡག་པོ་བྱུང་སོང་། དེ་སོང་ཙང་དེ་ཡོང་ཐུབ་པ་དེ་འགྲིག་ཤག་བསམ་བསམ་བཟོ་འདྲ་བོ་ཆགས་སོང་ལགས། ད་དེ་ནས་ག་ས་སྐུ་ངོ་དོན་དངོས་གྲུབ་ལགས། ང་ཚོ་ད་ལས་ཀ་བྱས་བྱས་ལོ་དགུ་མཉམ་དུ་འགྲོ་གི་ཡོད་རེད། སྔོན་མ་དོན་གཅོད་བསྐོས་དུས་སྒང་ལ་འདི་གསུངས། ད་ང་གཞི་རྩའི་འགྲོ་སྟངས་ལ་ང་ག་ས་ང་རང་འཇོན་པོ་དང་ཞེ་དྲག་བརྩི་གི་མེད་དེ། ག་ཟེར་དགོས་རེད། བསོད་ནམས་ཆེན་པོ་ཟེར་ནའི་རེད། ལ། རླུང་རྟ་བཟོ་འདྲ་ཡོད་རེད་པ། དེ་ཡོད་པ་རེད་བརྩི་གི་ཡོད་ད་ཟེར་གསུངས་སོང་རེད་པ་ལ། དེ་འདྲ་བ་སྤྱིར་བཏང་འཇོན་པོ་ཡོད་པ་དེ་ཡོད་ཡོད་པ་རེད། ཡིན་ནའི་ཡང་ཁོ་རང་སྐབས་ལ། Tibetan Policy Support ཁྲིམས་འཆར་བཞག་ཐུབ་པ། བོད་མི་སྒྲིག་འཛུགས་ངོས་ལེན་བྱེད་ཐུབ་པ། ད་དོན་གཅོད་རང་ལས་བྱེད་ཕེབས་ཐུབ་པ། དམིགས་བསལ་ད་གིན་གསུང་ཡས་དེ་རེད། ཨ་རིའི་གཞུང་ནས་རོགས་དངུལ་གནང་ཡས་དེ་ཡིན་པས་དང་པོ་ས་ཡ་3་རེད། ས་ཡ་6་རེད། དེ་ནས་ས་ཡ་9་རེད་པ། ས་ཡ་9་སླེབས་དུས་ཡང་ང་ཚོ་ཧམ་པ་ཆེ་ཆེ་ཆེ་ད། ཁྱེད་རང་ཚོ་དངུལ་དངོས་གནས་གནང་གི་ཡིན་ན་བོད་མི་སྒྲིག་འཛུགས་ཐད་ཀར་སྤྲད་དགོས་ཡོད། གང་ཅི་ནས་ཟེར་དུས་ཁྱེད་རང་ཚོ་བལ་ཡུལ་གཞུང་ལ་ཐད་ཀར་སྤྲད་དགོས་འདུག་འབྲུག་གཞུང་ལ་ཐད་ཀར་སྤྲད་དགོས་འདུག་གཞུང་གཞན་པ་ཚང་མ་ཐད་ཀར་སྤྲད་དགོས་འདུག་ང་ཚོའི་གཞུང་ལ་ཐད་ཀར་སྤྲད་དགོས་ཡོད་ཟེར་ལབ་རེད་ད། ད་ལྟའི་བར་ལ་ས་ཡ་3་དེ་འདི་རེད། ཡིན་དུས་གང་རྗེས་ལ་ཡང་ང་ཚོ་ཕྱི་སྲིད་ལས་ཁུངས་བརྒྱུད་བྱས་ཐད་ཀར་དེ་མ་གནང་བྱས་ང་ཚོ་འབུམ་ལྔ་ཁྱེད་རང་ཚོ་ལ་ག་པར་བཏང་ནས་བཏང་། ཡིན་ནའི་ཐད་ཀར་སྤྲད་ཐུབ་ས་མ་རེད། བརྒྱུད་ནས་རང་སྤྲད་ཀྱི་ཡིན་ཟེར་དུས་ཨ་ནི་ང་ཚོ་རྩེ་ཤོར། ཝ་ཤིང་ཊོན་ཌི་སི་གནམ་གྲུ་ཐང་ནས་ནིའུ་ཡོག་ཡོང་གི་ཡོད་ཟེར་བ། ཨ་ནི་ཕ་གིར་སླེབས་དུས་སྒང་ལ་ང་ཚོ་ཆུ་ཚོད་སྐར་མ་35 40་གི་ཚོགས་འདུ་རེད། ཚོགས་བྱས་ད། ཆུ་ཚོད་1་དང་ཕྱེད་སྔོན་ལ་གནམ་གྲུ་ཐང་འབྱོར་དགོས་ཀྱི་ཡོད་རེད་པ། ད་བཤད་རེས་ཐུག་ད་ཨ་ནི་ཕྱི་སྲིད་ལས་ཁུངས་ཁྱེད་རང་ཚོ་ག་རེ་རེད། སྔོན་མ་ཁས་ལེན་ཡིན་པ། ཐད་ཀར་སྤྲད་ཀྱི་ད་རེས་གང་ཅི་སྤྲད་མེད་ད་བཤད་རེས་ཐུག་རེད། ད་དེ་དུས་ང་ཐེ་ཚོམ་ཅི་ཡང་ཡོད་མ་རེད། ད་ཡང་ད་གིན་གསུངས་པ་ནང་བཞིན་ཡོད་རེད་པ། ཕྱི་སྲིད་ལས་ཁུངས་དངོས་གནས་རེད། ལས་བྱེད་དཔེ་མཐོ་བོ་རེད། དངོས་གནས་བྷ་སི་བི་ཁོ་རང་རེད་པ། ཁ་སང་སྙིང་རྗེ་དོན་གཅོད་ཕེབས་མཁན་རེད། ལས་བྱེད་མཐོ་བོ་རེད། ད་བོད་མི་སྒྲིག་ཐད་ཀར་སྤྲད་དགོས་ཡོད། ཁ་སང་ལོ་གཅིག་སྔོན་ཁྱེད་རང་ཁས་ལེན་བྱས་ཡིན་པ། ད་ད་ལན་མི་འདུག་པ། ས་ནི་འགྲིག་མ་རེད་ཟེར་ཅིག་བཤད་རེས་ལ་གཏུགས། གནམ་གྲུ་ཆུ་ཚོད་1་དང་ཕྱེད་སྔོན་སླེབས་ཚབ་ལ་སྐར་མ་45་རྗེས་ལུས་ཐེབས་རེད། ཕ་གི་བཤད་རེས་ཐུག་བྱས་རེད་པ། མཐའ་མ་དེ་ལ་ནི་ད་ནིང་ལོ་ཚང་མས་མཁྱེན་གྱི་རེད་པ། ཨ་ནི་ད་དངུལ་ཐད་ཀར་རག་ཡས་འགོ་བཙུགས་ཡོད་ས། ང་ཚོ་དེ་གཞུང་ལྟ་བུ་རེད་པ། ཆགས་ཡ། ད་ང་ཚོ་ཨ་རི་དོན་གཅོད་ཡིན་ནའི་ཡང་གཞུང་ཚབ་ལྟ་བུ་ཆགས་བྱས་ནས་གོམ་པ་འདུག་འདུག་སྤོས་ནས་འགྲོ་ཡ་རེད། དེ་སོང་ཙང་ང་སྤྱི་ཡོངས་ནས་ད་ང་ག་ཟེར་དགོས་རེད། ལོ་10་འདི་ནང་ལ་ལས་ཀ་བྱེད་སྟངས་དེ་ནི་བློ་བདེ་པོ་རེ་བྱུང་སོང་ཞེས་ཞུ་ཡ། ད་ང་རང་དབང་བཀའ། ད་དེ་ནས་ངས་ག་རེ་ག་རེ་བྱས་པའི་ལས་བསྡོམས་སྐྱོར་བསྡད་པ་ཡིན་ན། ད་ཚུར་སྐྱོར་ཚར་སོང་། ད་རེས་ཡོད་རེད་པ། ཕི་ལི་ཌེལ་ཕི་ཡ།